བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་རྣམ་པ་གཉིས་དང་། གྲོས་ཚོགས་འཐུས་མི་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་བཞིན་ཡོད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་གྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རྣམ་པ་ཚོ་ཁྲིམས་དཔོན་ཆགས་པ་དེ་ལ་ཡང་དམིགས་བསལ་གྱི་འཚམས་འདྲི་ཞུ་བཞིན་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་མི་མང་གི་སྐུ་ཚབ་ཡིན་ཙང་། ང་རང་མི་མང་གི་ངོས་ནས་མི་མང་གི་བསམ་ཚུལ་མཚོན་པ་བྱས་ནས་ཀྱི་འབོད་སྐུལ་ཞུ་གི་ཡོད། འབོད་སྐུལ་དོན་ཚན་བདུན་གྱི་ཐོག་ལ་བསྡོམས་ཀྱིས་རྒྱབ་ནས་ཞུ་གི་ཡིན། དྲི་བ་མེད། དེ་ཡིན་དུས་ང་ལ་དང་པོ་དེ་ལ། བོད་ཆོལ་ཁ་གསུམ་གྱི་ས་ཆ་དེ་དུམ་བུ་ཕྱེ་ནས་ཁག་ཅིག་བོད་ཡིན་པ་དང་ཁག་ཅིག་བོད་མིན་པ་བཤད་བསྡད་མཁན་དེ་སུ་རེད། བསྒྲགས་བསྡད་མཁན་དེ་སུ་རེད། འགོ་པ་སྤེན་པ་ཚེ་རིང་རེད། དོན་དག་གཅིག་དེ་ཡིན། དོན་དག་གཉིས་པ་དེ། བོད་པའི་གི་དགྲ་དེ་རྒྱ་གུང་ཁྲན་རེད། རྒྱ་གུང་ཁྲན་གྱིས་བོད་བཙན་འཛུལ་བྱས་པ་རེད། བོད་ས་ཙམ་བྱས་ཟ་ཡ་རང་གི་རྩིས། རྒྱུ་མཚན་དེ་ལ་བརྟེན་ནས་ཀྱི་སྔ་ཕྱི་བར་གསུམ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་བཟོ་གི་ཡོད། འཛམ་བུ་གླིང་གི་ཐོག་ལ་བོད་དེ་ད་ལྟའི་ཆ་ལ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་ཟེར་ནས་བཤད་མཁན་དེ། འགོ་པ་སྤེན་པ་ཚེ་རིང་རེད། དོན་དག་གཉིས་དེ། དོན་དག་གསུམ་པ་དེ། བོད་གཞིས་བྱེས་གཉིས་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སངས་རྒྱས་སྐུ་ཞབས་རྣམ་པ་བཞུགས་བསྡད་ཡོད་ས་ཀྱི་གཟིམ་ཤག་གི་ནང་ལོགས་ལ། རྒྱ་ནད་ཁྱེར་ཡོང་བ་ཡི་གནད་དོན་དེ་འབྲེལ་བ་དེ་སུ་ལ་ཆགས་ཡོད་རེད། རྒྱ་ཆེ་མང་ཚོགས་དགོངས་པ་བཞེས་དགོས་པ་རེད། གནད་དོན་གཅིག་དེ་ཆགས་ཀྱི་འདུག་དོན་དག་གཅིག་དེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནད་དོན་དེ། དགའ་ལྡན་ཕོ་བྲང་གི་ཡིད་ཆེས་དགེ་རྩ་ལ་དེའི་གི་ཐག་གཅོད་དེ་ཡོད་ཟེར་ནས་དེ་སྔ་ཕལ་ཆེར་ལ་ཐག་གཅོད་གཙང་མ་ཕྱིན་ཚར་བ་རེད་དེ། ཡིན་ན་ཡང་དེ་རྒྱ་ནག་གུང་ཁྲན་ལ་དེ་ཐག་གཅོད་བྱེད་ཡག་གི་དབང་ཚད་ཡོད་རེད་མདོག་མདོག་བྱེད་ཡག་གི་དགྲ་དགའ་གཉེན་སྡུག་གི་སྐད་ཆ་བཤད་བསྡད་མཁན་འདི་འགོ་པ་སྤེན་པ་ཚེ་རིང་རེད། འགོ་པ་སྤེན་པ་ཚེ་རིང་དགོས་ཀྱི་མེད་ན་འདེམས་ཐོན་སྤེན་པ་ཚེ་རིང་རེད། དྲི་བ་བཏང་ཤོག་གསུང་དུས་ག་ལ་དྲི་བ་བཏང་གི་ཡིན། གཞི་རིམ་མང་ཚོགས་ཀྱི་ཤེས་ཡོན་གྱི་གོ་སྐབས་དེ་དབྱེ་འབྱེད་བྱེད་མཁན་དེ་སུ་རེད། དེ་དྲི་བ་བཏང་གི་ཡིན། དེ་འགོ་པ་སྤེན་པ་ཚེ་རིང་རེད། སྨྲ་བརྗོད་རང་དབང་གི་བོད་གཞུང་གི་སྨྲ་བརྗོད་རང་དབང་གི་བརྒྱུད་ལམ་དེ་ལ་བཀག་འགོག་བྱེད་མཁན་དེ་སུ་རེད། དྲི་བ་བཏང་གི་ཡིན། སྤེན་པ་ཚེ་རིང་རེད། ཁོ་རང་སྒེར་ངོས་ནས་ཀླད་པ་འཕྲོ་བརླག་འགྲོ་ཚར་བ་ཡིན་ན་ཡང་ཨུ་ཚུགས་བརྒྱབ་ནས་ག་རེ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་གྲོས་ཚོགས་སྤྱི་ཟླ་9པའི་གྲོས་ཚོགས་ནང་ལོགས་ལ་ཡང་གྲོས་ཚོགས་ཀྱི་འཐུས་མི་རྣམ་པ་དེ་གིས་ཡིན་གཅིག་མིན་གཅིག་གཅིག་སྒང་ལ་ཡང་ལོ་རྒྱུས་རང་བཞིན་ཅན་གྱི་བཀའ་མོལ་གླེང་སློང་བྱས་ནས་བཞག་དགོས་ཡོད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།